རྒྱ་གར་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་འཐུས་མི་རིན་ཆེན་ལྷ་མོ་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ཏེ། ཁོང་གི་ངོས་ནས་ཧི་མ་ལ་ཡ་དང་བོད་མི་ཚོར་རོགས་འདེགས་ཀྱི་ལས་དོན་ཇི་སྒྲུབ་སྙན་སེང་ཞུས་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་རྒྱ་རིགས་ཤེས་ཡོན་ཅན་ཁག་ཅིག་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀའི་རྒྱལ་སའི་ཁུལ་གྱི་ཕྱོགས་ཕེབས་མཛད་རིམ་མཇུག་སྒྲིལ་གནང་པ། བོད་ཀྱི་ལོ་གསར་ཚེས་ལ་ཉེ་བའི་དུས་སྐབས་སུ། རྒྱ་ནག་གཞུང་གིས་ལྷ་ས་ཁུལ་དུ་ཆབ་སྲིད་ཀྱི་ཐོག་ནས་ཚོར་རྣོ་བའི་དུས་ཚོད་དུ་ངོས་འཛིན་གྱིས་དམག་མི་འབོར་ཆེན་བཀྲམ་ཡོད་པ་བོད་ནང་ནས་གནས་ཚུལ་ངོ་སྤྲོད་གནང་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2149་བོད་ཟླ་12་ཀྱི་ཚེས་21་དང་། ཕྱི་ལོ་2023་ཕྱི་ཟླ་2་པའི་ཚེས་11་གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གནས་ཚུལ་ཁག་དབུ་འཛུགས་ཞུ་གི་ཡིན། རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་བཞུགས་སྒར་རྡ་རམ་ས་ལར་ཆེད་བཅར་ཞུས་ནས། དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་བཅས་དང་མཇལ་འཕྲད་གནང་ཞིང་། ཕྱི་ཟླ་2་པའི་ཚེས་10་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་བཅར་ཞུས་ནས། ཁོང་གིས་བོད་མི་དང་ཧི་མ་ལ་ཡའི་མི་རིགས་ཐུན་མོང་གི་འབྲེལ་བའི་ཆོས་དང་རིག་གཞུང་ཐད་ཀྱི་ལས་དོན་ཇི་སྒྲུབ་སྙན་སེང་བསྒྲོན་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2023་ལོ་ཡི་ཕྱི་ཟླ་2་པའི་ཚེས་10་ཉིན་གྱི་སྔ་དྲོ། བཞུགས་སྒར་རྒྱལ་བའི་ཕོ་བྲང་དུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་སུ་དམིགས་བསལ་མཇལ་ཁ་བསྩལ་གནང་མཛད་ཅིང་། ཁོ་མོས་ད་བར་བོད་མིའི་བདེ་སྡུག་ཆེད་དུ་ཕྱག་ལས་གནང་བར་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་མཛད་འདུག། མཇལ་ཁ་གྲུབ་མཚམས་སུ་ལྕམ་རིན་ཆེན་ལྷ་མོ་ལགས་ཀྱིས་གསར་འགོད་པར་གསུངས་དོན། गुरु जी ने बहुत सारा आशीर्वाद दिया और उन्होंने जो भी काम में ད་རང་སྔ་དྲོ་༸གོང་ས་ཏཱ་ལའི་བླ་མ་མཆོག་དངོས་སུ་མཇལ་རྒྱུ་བྱུང་སྟེ། ཁོང་གི་བྱིན་རླབས་ཐོབ་པར་ཧ་ཅང་གི་དགའ་ཚོར་བྱུང་། མགོན་པོ་གང་ཉིད་མཆོག་ནས་ཐུགས་བརྩེ་བ་ཆེན་པོས་མ་འོངས་པར་ངའི་ལས་དོན་ཐམས་ཅད་ལམ་ལྷོང་ཡོང་བར་ཐུགས་སྨོན་སེམས་གསོ་གནང་སོང་། ལྷག་དོན་དུ་ངས་ད་བར་བོད་པའི་སྤྱི་ཚོགས་ཀྱི་བདེ་སྡུག་ཆེད་དུ་ལས་ཀ་ཅུང་ཙམ་ཞིག་བསྒྲུབས་ཡོད་པ་ཁོང་ལ་སྙན་སེང་ཞུས་པར། མགོན་པོ་གང་ཉིད་མཆོག་ནས་ཐུགས་དགྱེས་ཚོར་ཆེན་པོས་ཐུགས་རྗེ་ཆེ་ཞུས་སོང་བས། ང་ཡང་ཧ་ཅང་གི་དགའ་ཚོར་ཆེན་པོ་བྱུང་བ་མ་ཟད། འབྱུང་འགྱུར་ང་རང་རྒྱ་གར་གྱི་མངའ་སྡེ་ག་པར་ཕྱིན་པ་ཡིན་ནའང་། བོད་པའི་ཆེད་དུ་མུ་མཐུད་ལས་ཀ་བྱེད་རྒྱུའི་ཆོད་སེམས་བརྟན་པོ་ཡོད་ལ། འདི་ནི་ངའི་བསོད་ནམས་ཡིན་བསམ་གྱི། हमेशा अपने टिबेटन भाई बहनों के लिए जिस स्टेट में भी जाऊंगी। རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་རིན་ཆེན་ལྷ་མོ་ལགས་ནས། ད་རེས་ཧི་མ་ཅལ་མངའ་སྡེ་ཡི་ཀང་ར་རྫོང་དང་མན་ཌི་རྫོང་བཅས་ཀྱི་ནང་གཞུང་འབྲེལ་འཚམས་གཟིགས་སུ་ཕེབས་པ་དང་མཉམ་དུ། ཁོ་མོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་མཇལ་ཁ་གནང་བའི་གསོལ་འདེབས་ཞུས་པ་ཞིག་ཡིན་འདུག། ཁ་སང་ཕྱི་ཚེས་9་རེས་གཟའ་ཕུར་བུའི་ཉིན་ལྕམ་རིན་ཆེན་ལྷ་མོ་ལགས་ཀྱིས། དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་དང་ཆེས་མཐོའི་ཁྲིམས་ཞིབ་ཁང་། བོད་ཀྱི་དཔེ་མཛོད་ཁང་། བོད་ཀྱི་འགྲེམས་སྟོན་ཁང་། ཏཱ་ལའི་བླ་མའི་ཡིག་ཚགས་དང་དཔེ་མཛོད་ཁང་། གནས་ཆུང་གྲྭ་ཚང་དང་དགའ་གདོང་དགོན་པ། དེ་བཞིན་རྡ་སྟེང་བོད་ཁྱིམ་སློབ་གྲྭ་སོགས་སུ་འཚམས་གཟིགས་སུ་ཕེབས་ཡོད་པ་རེད། དེའི་ཐད་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་ལགས་ཀྱིས་གསར་འགོད་པར་ངོ་སྤྲོད་གནང་བའི་ནང་། ད་རེས་ལྕམ་རིན་ཆེན་ལྷ་མོ་ལགས་རྡ་རམ་ས་ལར་ཕེབས་པ་དང་སྟབས་བསྟུན་ནས། བཙན་བྱོལ་བོད་མིའི་བདེ་སྡུག་དང་འབྲེལ་བའི་གནད་དོན་ཁག་གི་ཐོག་གོ་བསྡུར་བྱུང་ཡོད་པ་གསུངས་འདུག། དེ་རིང་ང་ཚོའི་གི་ད་གནད་དོན་མང་པོ་ཅིག་བོད་ང་རང་ཚོའི་གི་སྤྱི་ཚོགས་དང་འབྲེལ་བའི་གནད་དོན་མང་པོ་ཅིག་ང་ཚོས་ཞུ་ཐུབ་པ་ཅིག་བྱུང་སོང་། ཨ་ནི་མ་འོངས་པ་ལ་ཡ་འབྲེལ་བ་བཞག་ཡས་ཀྱི་ཐོག་ལ་ཡ་ད་ང་ཚོ་འཛིན་སྐྱོང་གི་ཐོག་ནས་རེད། སྤྱི་འཐུས་ཀྱི་ཐོག་ནས་རེད། ཚང་མའི་གི་ཐོག་ལ་ང་ཚོ་འབྲེལ་བ་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་ས་གནས་དཔོན་རིགས་རེད། དེ་གས་ཚང་མའི་གི་མཉམ་དུ་ལ་ང་ཚོ་མུ་མཐུད་ནས་འབྲེལ་བ་བྱས་བྱས། ཨ་ནི་གནད་དོན་སེལ་ཡས་ཐོག་ལ་ཡ་ཏན་ཏན་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག། ལྕམ་རིན་ཆེན་ལྷ་མོ་ལགས་ནི་རྒྱ་གར་བྱང་ཕྱོགས་ལ་དྭགས་ནས་ཡིན་ཞིང་། དེ་སྔོན་ཁོ་མོས་ལ་དྭགས་སྤྱི་ཚོགས་བདེ་དོན་ལྷན་ཁང་དང་། ལ་དྭགས་བུད་མེད་ནུས་སྟོབས་གོང་འཕེལ་སྡེ་ཚན་སོགས་ཀྱི་ནང་ཕྱག་ལས་གནང་མྱོང་འདུག་པ་དང་། 2021་ལོའི་ལོ་མཇུག་ཏུ་ཁོ་མོ་རྒྱ་གར་དབུས་གཞུང་གི་གྲངས་ཉུང་མི་རིགས་ལྷན་ཁང་གི་ནང་པའི་སྐུ་ཚབ་ཏུ་བསྐོ་བཞག་གནང་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་གླིང་། རིང་མིན་བོད་ཀྱི་ལོ་གསར་ཚེས་ལ་ཉེ་བ་དང་བསྟུན། རྒྱ་ནག་གཞུང་གིས་ལྷ་ས་ཁུལ་ཡོངས་སུ་ཉེན་རྟོག་པ་ཕོན་ཆེ་འགྲེམས་འཇོག་བྱས་པ་དང་། ཞིབ་བཤེར་གྱི་ས་ཚིགས་གསར་སྐྲུན་བྱས་ཏེ། མི་མང་གི་འགྲོ་སྐྱོད་ལ་ལྟ་བཤེར་བྱེད་བཞིན་ཡོད་པ་མ་ཟད། ད་ལྟ་ལྷ་ས་ཁུལ་དུ་རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་ཐོག་ནས་ཚོར་རྣོ་བའི་དུས་ཚོད་ཅིག་ཏུ་ངོས་འཛིན་བྱེད་བཞིན་ཡོད་པ་བརྗོད་དེ། མི་མང་ཚོས་སྤྱི་ཚོགས་ཀྱི་བདེ་འཇགས་ལ་འགན་འཁུར་བྱ་དགོས་པའི་སྐོར་ནན་སྐུལ་བྱེད་བཞིན་ཡོད་པ། བོད་ནང་ནས་གནས་ཚུལ་མཁོ་སྤྲོད་པ་གཉིས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་འགྲེལ་བརྗོད་གནང་བྱུང་། དེ་ཡང་རྒྱ་ནག་གཞུང་གིས་ཉེན་རྟོག་པ་འགྲེམས་འཇོག་བྱེད་ཡུལ་གྱི་ས་ཚིགས་གཙོ་ཆེ་བ། བོད་མི་མང་པོ་འདུ་འཛོམས་བྱེད་ཡུལ་ལྷ་སའི་གཙུག་ལག་ཁང་དང་བར་སྐོར་བཅས་ཡིན་པ་དང་། གནས་ཚུལ་འདི་ཕྱི་ཟླ་2་པའི་ཟླ་འགོ་ནས་བྱུང་བ་ལས་དེའི་གོང་ལ་བཀྲམ་མེད་པ་གསུངས་ཤིང་། ཕྱི་ཟླ་2་པ་ནས་བཟུང་ཕོ་བྲང་པོ་ཏ་ལ་དང་བར་སྐོར་བཅས་སུ་སྐད་ཤུགས་ཆེན་པོས་དམག་སྦྱོང་སོགས་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་གི་འདུག། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཨ་མི་རི་ཀའི་ནང་གི་གཞུང་འབྲེལ་ཕྱོགས་ཕེབས་ཐེངས་གསུམ་པ་གནང་པའི་སྐབས་འདིར། ཕྱི་ཟླ་2་པའི་ཚེས་9་ཉིན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་སྲིད་སྐྱོང་མཆོག་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་དྲུང་ཆེ་ལས་ཚབ་བཅས་ཀྱིས། USAID་ཞེས་ ཨ་མི་རི་ཀའི་རྒྱལ་སྤྱིའི་འཕེལ་རྒྱས་རོགས་སྐྱོར་སྡེ་ཚན་གྱི་འབྲེལ་ཡོད་ལས་བྱེད་དང་མཇལ་མོལ་གནང་སྟེ། བོད་མིའི་སྒྲིག་འཛུགས་ལ་ཨ་མི་རི་ཀའི་གཞུང་གི་རོགས་སྐྱོར་ལས་གཞི་ཁག་གི་ཐད་བཀའ་བསྡུར་གནང་པ་དང། དེ་བཞིན་ཨ་མི་རི་ཀའི་རྒྱལ་སར་ཆགས་པའི་CSIS་ཞེས་རྒྱལ་སྤྱིའི་རིག་པ་དང་ཐབས་ཇུས་བསྟི་གནས་ཁང་གིས་གོ་སྒྲིག་ཞུས་པའི་ལས་རིམ་ཞིག་གི་ཐོག་ལ་གསུང་བཤད་གནང་པ་དང། དེ་བཞིན་རྒྱ་རིགས་ཤེས་ཡོན་ཅན་དང་དམངས་གཙོ་དོན་གཉེར་བ་ཁག་ཅིག་ལ་མཇལ་འཕྲད་གནང་ཡོད་པ་རེད། ཚུལ་ཁྲིམས་རྒྱ་མཚོ་ལགས་ནི་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་རྒྱ་རིགས་འབྲེལ་མཐུད་པ་ཡིན་པ་རེད། རྒྱ་ནག་གི་དམངས་གཙོ་དོན་གཉེར་བའི་ནང་ནས་གྲགས་ཆེ་བ་ནི་སློབ་དཔོན་ཡང་ཅན་ལི་དང་། འདི་ནས་ཉི་མ་ནི་རྒྱ་ནག་དམར་ཤོག་གཞུང་གི་དབུས་ཀྱི་སློབ་གྲྭའི་ནང་ལ་ཡ། དམར་ཤོག་གི་སློབ་གྲྭའི་ནང་ལ་ཡ་སློབ་སྟོན་པ་བྱས་མྱོང་ནས་སྐུ་ཁྱིམ་པ་ཚའེ་ཞ། ད་ག་ནང་བཞིན་ད་ལྟ་འོད་ཟེར་གསར་ཁང་གི་འགན་འཛིན། བོད་ནང་གི་ས་གཞི་ཆེན་པོའི་ཞི་རྒོལ་གྱི་གནས་བབ་པར་དང་དེ་རིགས་འགྲེམས་སྟོན་གནང་མཁན་གྱི་སྐུ་ཞབས་ཡུས་ཁྲེ་ཁོང་རྣམ་པ་བྱས། འདི་ནས་དེའི་སྒང་ལ་ཡ་ད་ལྟ་George Washington University་ནང་དང་ནི་Georgetown University་ནང་ལོགས་ལ་ཡ་སློབ་སྦྱོང་བྱེད་བཞིན་པའི་རྒྱ་རིགས་ཀྱི་སློབ་ཕྲུག་དེ་འདྲས་ཤོག་ཁག་གི་ལས་འགུལ་སྤེལ་གནས་ཀྱི་ནང་ལ་ཡ་འཛུལ་ཞུགས་བྱེད་གནས་དེ་འདྲས་སྐུ་ངོ་སྲིད་སྐྱོང་དང་མཉམ་དུ་མཇལ་འཕྲད་བྱུང་། མཇལ་འཕྲད་བྱེད་ཡག་གི་དེ་འདྲས་གོ་སྐབས་བྱུང་ཡོད་རེད། ད་དེ་བྱས་པའི་སྐབས་ལ་ཡ་གཙོ་བོ་དེ་སྐད་ཆ་བཤད་ཡ་དེ་རྒྱ་ནག་གི་མང་གཙོ་འཐབ་རྩོད་དང་ནི་ད་ལྟ་བོད་ཀྱི་འཐབ་རྩོད་དེ་མཉམ་དུ་ལ་ཡ་ནི་ལས་འགུལ་མ་འོངས་པ་ལས་འགུལ་ག་འདྲས་ག་རེ་ག་རེ་སྤེལ་ཐབས་ཡོད་རེད་ཟེར་ཡ་དེ་འདྲས་ཅིག་གི་སྒང་ལ་ཡ་འདུག་བྱས་བཀའ་མོལ་འདུག་བྱས་བྱུང་ཡོད་རེད། བོད་མདོ་ཁམས་བྲག་མགོ་རྫོང་དུ་རྒྱ་ནག་གཞུང་གིས་བོད་མིའི་ཆོས་ཕྱོགས་ཀྱི་བསྟི་གནས་ཁག་ཏུ་དམ་དྲག་བྱས་པ་དང་། སྟོན་པའི་སྐུ་བརྙན་གཏོར་བཤིག་བཏང་ནས། བོད་མིའི་ཆོས་དད་རང་དབང་རྡོག་རོལ་བཏང་བ་དང་། ཁུལ་དེར་ལོ་ངོ་བཅུ་ཕྲག་ལྷག་གི་རིང་དྲག་གནོན་ཇི་ལྟར་བྱས་ཡོད་མེད་ཀྱི་ཐད་གནས་སྟངས་གསལ་པོ་སྟོན་པའི་སྙན་ཐོ་ཞིག་ཉེ་ལམ་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་འདོན་སྤེལ་གནང་ཡོད་ཅིང་། སྙན་ཐོ་བཏོན་པའི་དཔང་རྟགས་ཁག་ཉེ་ལམ་དབྱིན་ཇིའི་སྲིད་བློན་གྱི་ཆོས་དད་རང་དབང་ཐད་ཀྱི་དམིགས་བསལ་སྐུ་ཚབ་ཕི་ཨོ་ན་བྷུ་རུས་མཆོག་དང་། དེ་བཞིན་ཁོང་གི་བརྒྱུད་ནས་དབྱིན་ཇིའི་ཕྱི་སྲིད་ལས་ཁུངས་བཅས་སུ་ཕུལ་ཡོད་པ་ལྟར། དབྱིན་ཇིའི་གཞུང་གིས་རྒྱ་ནག་ཐོག་ལངས་ཕྱོགས་འཛིན་ཕྱོགས་མཁྲེགས་སུ་འགྲོ་སྲིད་པ་སྙན་ཐོ་འདོན་མཁན་བོད་གནས་ལྟ་ཞིབ་ཁང་གིས་ངོས་འཛིན་བྱེད་ཀྱི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། མདོ་ཁམས་དཀར་མཛེས་བོད་རིགས་རང་སྐྱོང་ས་ཁུལ་གྱི་བྲག་མགོ་རྫོང་དུ་སྤྱི་ལོ་2021ལོ་གི་ཟླ་བ་10པ་གི་ཟླ་མཇུག་ནས་བཟུང་རྒྱ་ནག་དམར་ཤོག་གི་འགོ་ཁྲིད་ཝང་ཏུང་ཧྲིན་ཟེར་བ་ཟིག་སླེབས་ཏེ། ཐུབ་དབང་གི་སྐུ་འདྲ་དང་རྗེ་བཙུན་བྱམས་མགོན་གྱི་སྐུ་བརྙན། གུ་རུའི་སྐུ་བརྙན་བཅས་སྐུ་འདྲ་ཆེན་པོ་གསུམ་རྩ་གཏོར་བཏང་བ་མ་ཟད། མ་ཎི་དུང་འཁོར་45རྩ་གཏོར་དང་ནང་བསྟན་སློབ་གྲྭ་སྒོ་བརྒྱབ་པ། བོད་མི་མང་བོ་བཀག་ཉར་བྱས་པ་དང་། ལྷག་པར་ཁོང་ཚོ་བཀག་ཉར་གྱིས་བཙན་དབང་གི་སྒོ་ནས་སློབ་གསོ་སྤེལ་ས་སོགས་གསལ་བོ་འཁོད་པ་གི་ཆོས་ལུགས་ཀྱི་ཐོག་གཏོར་རྒོལ་ཛ་དྲག་གི་སྙན་ཐོ་ཟིག་དབྱིན་ཡུལ་གྱི་ནང་གི་བོད་གནས་ལྟ་ཞིབ་དང་བོད་རང་དབང་ཚོགས་པ་མཉམ་རུབ་ཀྱི་སྒོ་ནས་བཏོན་ཏེ། བདུན་ཕྲག་སྔོན་མར་དབྱིན་ཇིའི་གྲོས་ཚོགས་ཀྱི་ཚོགས་ཁང་ཟིག་ཏུ་གྲོས་ཚོགས་འཐུས་མི་ནེ་ཝིན་དང་མེ་ཤི་ར་ལགས་ནས་དབུ་འབྱེད་གནང་ཡོད་པར་བརྟེན། བོད་རང་དབང་ཚོགས་པ་དང་བོད་གནས་ལྟ་ཞིབ་ཀྱི་འགན་འཛིན་སེམ་ཝལ་ཁྲོན་ལགས་ནས། བྲག་མགོ་རྫོང་དུ་རྒྱ་ནག་གཞུང་གིས་ཆོས་དད་རང་དབང་རྡོག་རོལ་དང་དྲག་གནོན་གྱི་སྙན་ཐོ་བཏོན་པ་གི་དཔང་རྟགས་དེས། རྒྱ་ནག་ཐོག་དབྱིན་ཇིའི་གཞུང་གིས་ལངས་ཕྱོགས་མཁྲེགས་པོ་འཛིན་སྲིད་པ་རེད་ཅེས་འགྲེལ་བརྗོད་གནང་གི་འདུག This will mean that the UK ཁོང་གིས་སྙན་ཐོ་དབུ་འབྱེད་གནང་སྐབས་དབྱིན་ཇིའི་གྲོས་ཚོགས་འཐུས་མི་དང་སྲིད་བློན་གྱི་ཆོས་དད་རང་དབང་གི་ཐོག་དམིགས་བསལ་སྐུ་ཚབ་པ་ཕི་ཨོ་ན་བྷུ་རུས་ལགས་ཆེད་ཕེབས་གནང་སྟེ། མོ་རང་སྔ་མོ་ནས་རྒྱ་ནག་གཞུང་གིས་ནང་པ་ཙམ་མ་ཟད། ཡུ་གུར་གྱི་ཁ་ཆེ་དང་ཡེ་ཤུ་སོགས་ལ་དྲག་གནོན་བྱེད་བཞིན་པ་གི་དོགས་གཞི་ཆེན་པོ་ཡོད་པའི་མུར། ད་ལྟ་མོ་རང་ལ་དཔང་རྟགས་གསལ་བོ་ཡོད་པ་གི་སྙན་ཐོ་འདི་རག་པར་ཡི་རངས་ཆེན་པོ་གནང་སོང་བ་དང་མཚུངས། དབྱིན་ཇིའི་གཞུང་གི་ཕྱི་རྒྱལ་དང་དབྱིན་ཡུལ་གྱི་མངའ་ཁོངས་ཆགས་མྱོང་བ་གི་རྒྱལ་ཁབ་མཉམ་འབྲེལ་ལས་ཁུངས་ནས་ཀྱང་དོ་གལ་ཆེན་པོ་གནང་སོང་བས། ང་ཚོས་དབྱིན་ཇིའི་གཞུང་ནས་རྒྱ་ནག་དམར་པོས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པར། རིམ་པས་ལངས་ཕྱོགས་མཁྲེགས་པོ་ཟིག་འཛིན་སྲིད་པ་མཐོང་གི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག་ཅིང་། སྙན་ཐོ་དེར་བོད་གནས་ལྟ་ཞིབ་ཁང་གིས་སྤྱི་ཟླ་2པ་གི་ཚེས་པ་9གི་ཉི་མ། བཞུགས་སྒར་དུ་བོད་སྐད་ཀྱི་ནང་ངོ་སྤྲོད་ལྷན་ཚོགས་ཟིག་ཀྱང་གནང་སྐབས། རྡ་རམ་ས་ལའི་བོད་གནས་ལྟ་ཞིབ་ཀྱི་འགན་འཛིན་དབང་ལྡན་སྐྱབས་ལགས་ནས། གོ་སྐབས་བརྒྱུད་བྱས་ནས་ང་ཚོ་ཕ་གིའི་ས་གནས་ཀྱི་ཅིག་གནས་སྟངས་ལ་པར་རྒྱག་ཡ་རེད། ད་ག་ནང་བཞིན་ད་རྒྱ་ནག་གི་ཅིག་ཡིག་ཆ་དང་ཨ་ནི་ཅིག་གསར་འགྱུར་བརྒྱུད་ལམ་དང་དེ་འདྲའི་ཡང་ཅིག་འགོ་ཁྲིད་ཀྱི་རིམ་པ་རེད། དེ་འདྲའི་སྐད་ཆ་བཤད་རྒྱུ་དང་དེ་འདྲའི་གི་རྒྱུ་ཆ་དང་ཨ་ནི་ཡང་ས་གནས་ས་ཐོག་རང་གི་ཅིག་མང་ཚོགས་ཀྱི་སྒང་ནས་ཅིག་དཀའ་ངལ་འཕྲད་བསྡད་རྒྱུ་དང་དེ་གི་སྐད་ཆ་བཤད་རྒྱུ་དང་དེ་གི་རིམ་པ་ད་འདི་འདྲའི་གཙོ་བོ་ཅིག་རྒྱུ་ཆ་རིམ་པ་ཁ་ཤས་ཅིག་གཙོ་བོ་བཟུང་བྱས་ནས་ད་ང་ཚོ་ཕ་གིའི་ནང་གི་ཅིག་ནས་སྙན་ཐོ་སྒང་ལ་ཅིག་ཞིབ་ཚགས་པོ་འགྲོ་བྱེད་ཀྱི་ད་ཉེ་ཆར་སྙན་ཐོ་ཅིག་བྲིས། ཡང་ཧྥ་རན་སིའི་ནང་གི་བོད་གནས་ལྟ་ཞིབ་ཀྱི་ཉམས་ཞིབ་པ་བསྟན་འཛིན་ཆོས་སྐྱིད་ལགས་ནས། དབྱིན་ཇིའི་ཆོས་དད་རང་དབང་གི་དམིགས་བསལ་སྐུ་ཚབ་ཀྱིས་དེའི་སྐོར་སྐད་ཆ་བཤད་དུས་སུ་བབས་ཡོད་ཅེས་གསུངས་པ་བཞིན། བྲག་མགོ་བརྒྱུད་ནས་བོད་ས་ཡོངས་ལ་དྲག་གནོན་གྱི་གནས་ཚུལ་ཐོག་ཆབ་སྲིད་པ་དང་དབང་ཆ་ཅན་ཚོས་དོ་སྣང་དྲི་བ་འདོན་རྒྱུ་གི་རེ་བ་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། སྙན་ཐོ་འདིའི་ནང་ལོགས་ཀྱི་གནས་ཚུལ་དེ་ཚོ་ཚང་མ་ཁུངས་སྐྱེལ་ར་སྤྲོད་བྱས་ནས་ཡོད་པའི་སྙན་ཐོ་ཅིག་ཡིན་དུས་སྐབས་སུ་ལ་འདི་ངས་བཟང་ཕྱོགས་ཅིག་ལ་མཐོང་གི་འདུག། ཨ་ནི་འདི་བརྒྱུད་བྱས་ཨ་ནི་བྲག་མགོ་བརྒྱུད་བྱས་ཨ་ནི་བོད་ས་ཡོངས་རྫོགས་ལ་2008ནས་བྱས་ནས་དྲག་གནོན་བྱེད་རྒྱུ་འདི་ངས་རབ་དང་རིམ་པ་བྱས་ནས་ཨ་ནི་ད་དབང་ཆ་ཡོད་རྒྱུ་གི་སྲིད་བློན་ཡིན་ནའི་རེད། ཨ་ནི་ཆབ་སྲིད་པ་སུ་ཡིན་ནའི་གི་དེ་ལ་དོ་སྣང་དང་དྲི་བ་འདི་སླེབས་པའི་ལ་ང་རེ་བ་བྱེད་ཀྱི་ཡོད། རྒྱ་གར་ནང་གི་བྲག་མགོ་ས་གནས་ཀྱི་བོད་མི་སྦོ་ཏྲི་འོད་སྣང་ལགས་ནས། བྲག་མགོ་རྫོང་དུ་དཔེར་ན་ཆབ་སྲིད་བཙོན་ཟུར་བསྟན་འཛིན་དཔལ་བཟང་ལགས་ན་ནིང་སྤྱི་ཟླ་10པ་གི་ནང་དགོངས་རྫོགས་ཀྱི་སྐུ་ཕུང་ཞུགས་འབུལ་གནང་སྐབས། མི་སེར་དཀྱུས་མ་གི་གྱོན་ཆས་གོན་པ་གི་ཉེན་རྟོག་པ་ཧ་ཅང་མང་པོ་བཀྲམ་ཡོད་པ་མ་ཟད། བོད་མི་ཟིག་གིས་སྐུ་ཕུང་ཞུགས་འབུལ་ཞུས་པ་དེ་པར་བརྒྱབ་པ་ཙམ་གྱིས་ཀྱང་། བོད་མི་དེར་ཉེས་རྡུང་ཚབས་ཆེན་ཕོག་པས་མཚོན། སྐད་འཕྲིན་གྱི་ལམ་ནས་དོགས་གཞི་ཅུང་ཟད་རེ་བྱུང་བ་ལའང་འཕྲལ་དུ་ལྟ་རྟོག་བྱས་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། དེ་ད་ག་ཚོད་སྐུ་ཕུང་ཞུ་བསྡད་ས་པར་ཅིག་བརྒྱབ་དུས་སྒང་ལ་ཨ་ནི་ཁོ་ཚོ་དེ་གི་ཁ་པར་འཕྲོག་རྡུང་ཨ་ནི་ཕར་ཕྱོགས་ཕྲུ་གུ་འདྲི་གཅོད་ཁང་ལ་ཁྲིད་འགྲོ་དེ་འདྲ་བྱས་ནས་དཔེ་དཀའ་ངལ་ཞེ་པོ་ཅིག་མྱོང་འདུག་ཟེར་ནས་འོ་དེ་འདྲ་གི་གནས་ཚུལ་ཡང་ད་གོ་རྒྱུ་འདུག་ད་ལྟའི་ཉེ་ཆར་ཟེར་ན་མི་འདུག་འདི་སྤྱི་ཟླ་10པའི་ནང་ལ་རེད། བྲག་མགོ་རྫོང་དུ་སྤྱི་ལོ་2008ལོ་ནས་རྒྱ་ནག་གཞུང་གིས་དྲག་གནོན་ཚབས་ཆེན་གྱིས། བོད་མི་གང་བྱུང་གིས་འཛིན་བཟུང་དང་མེ་མདའ་བརྒྱབ་ནས་དམར་གསོད་གཏོང་བ། སྐུ་བརྙན་གཏོར་བཤིག་དང་སློབ་གྲྭ་སྒོ་བརྒྱབ་པ་སོགས་བྱུང་ཡོད་པ་མ་ཟད། ད་ལྟའི་གནས་སྐབས་སུའང་དགོན་སྡེ་ཁག་ཏུ་གྲྭ་བ་ལྔ་རེ་གི་བར་རྒྱ་ནག་གི་ལས་བྱེད་རེ་བཞག་ནས། དགེ་འདུན་པ་ཚོ་གི་འགྲོ་འདུག་ལ་ལྟ་རྟོག་ཤུགས་ཆེ་བྱེད་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། ཡུ་རོབ་མཐུན་ཚོགས་ཀྱི་བསྟི་གནས་ཆགས་ཡུལ་སྦེལ་ཇམ་རྒྱལ་ས་སྦ་ར་སེལ་སི་ནང་དུ་རྟེན་གཞི་བྱས་པའི་བོད་ཀྱི་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས། ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་དེ་སྔ་ལི་ཐུ་ནི་ཡའི་རྒྱལ་སྲུང་བློན་ཆེན་གནང་མྱོང་པ་ར་ས་ཇུག་ནེ་ཝེ་སིན་ལགས་དང་། པོར་ཅུ་གལ་ནས་ཡིན་པའི་ཡུ་རོབ་གྲོས་ཚོགས་ཀྱི་འཐུས་མི་ཨི་ས་བེལ་སན་ཏོས་ལགས་རྣམ་གཉིས་དང་མཇལ་འཕྲད་གནང་འདུག་ཅིང་། ལི་ཐུ་ནི་ཡ་གཞུང་གི་བདེ་སྲུང་བློན་ཆེན་ཟུར་པ་ར་ས་ཇུག་ནེ་ཝེ་སིན་ལགས་ཀྱིས་སྐུ་ཚབ་དོན་གཅོད་མཇལ་བའི་སྐབས་དགའ་ཚོར་གྱི་རྣམ་འགྱུར་ཤུགས་ཆེ་བསྟན་པ་དང་། ལྷག་པར་དུ་བོད་དོན་ཐོག་ལ་ཡུ་རོབ་གྲོས་ཚོགས་ནང་དུ་ལས་དོན་གནང་སྒོའི་ཐོག་རྒྱབ་སྐྱོར་གནང་རྒྱུ་ཡིན་པ་ཞལ་བཞེས་གནང་འདུག་སྐུ་ཚབ་དོན་གཅོད་རྒན་ཁང་རིག་འཛིན་ཆོས་སྒྲོན་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་ན། ཁོང་གིས་གྲོས་ཚོགས་འཐུས་མི་རྣམ་པ་དང་ལྷན་དུ་བོད་ནང་གི་ད་ལྟའི་གནས་སྟངས་སྤྱི་དང་། ལྷག་པར་དུ་བོད་ཕྲུག་འབུམ་ཕྲག་མང་པོ་རྒྱ་ནག་གཞུང་གི་གཏན་འཇགས་སློབ་གྲྭར་བཅུག་པའི་གནས་ཚུལ་སྐོར་སྙན་སེང་ཞུས་གནང་འདུག་ད་ལྟ་ལི་ཐུ་ཨེ་ནི་ཡ་གི་གྲོས་ཚོགས་འཐུས་མི་དེ་ད་ལན་མཇལ་བ་ཐེངས་མ་དང་པོ་རེད། ཡིན་པ་ཡིན་ནའི་ད་ཁོ་རང་ལི་ཐུ་ཨེ་ནི་ཡ་དང་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་བར་ལ་ནི་འབྲེལ་བ་དེ་ང་རང་ཚོ་ལོ་རྒྱུས་ཐོག་ནས་འབྲེལ་བ་ཡོད་པ་ཅིག་ཡིན་པ་དང་། ཨ་ནི་ཁོ་རང་གི་ལམ་སང་རྦད་དེ་ང་རང་ཚོ་ལ་ཅིག་མཇལ་ཁ་བཅར་བའི་སྐབས་ལ་སྣེ་ལེན་གནང་སྟངས་དང་ཨ་ནི་དེ་གའི་དེ་རྦད་རྣམ་འགྱུར་བསྟན་གནང་སྟངས་དེ་ཁོ་རང་རྦད་ཁག་ཁག་རེད་ཤག་ཨ་ནི་ཁོ་རང་གིས་ང་ལ་གང་འཚམ་ཅིག་ནས་བཀའ་མོལ་བོད་ཀྱི་གནད་དོན་འདི་ཞུས་ཚར་བའི་རྗེས་ལ་ཨ་ནི་ཁོ་རང་གིས་ལམ་སང་འདི་གསུང་གི་འདུག་ད་ང་ཚོ་སུ་རེ་ཅིག་ཡིན་པ་ཡིན་ན། སྤུན་ཀྱག་རྦད་ཁ་བྲལ་ནས་ད་རྒྱུན་རིང་པོ་རྗེས་ལ་ཐུག་པའི་ཚོར་བ་རེ་ཞིག་འདུག་ཨ་ཁོ་རང་ང་ཚོ་གསུང་གི་འདུག་འདི་མ་ཡིན་པའི་ནི་ཁོ་རང་གིས་ང་ལ་ད་གནད་དོན་གཙོ་བོ་གསུང་ཡ་འདི། ད་ཕྱིན་ཆད་ང་ཚོ་གྲོས་ཚོགས་ཡུ་རོབ་གྲོས་ཚོགས་ནང་ལ་བོད་ཀྱི་ཐོག་ལ་ལས་འགུལ་ག་རེ་སྤེལ་བ་ཡིན་ནའི་ཚང་མའི་ནང་ལ་ཁོ་རང་གིས་རྒྱབ་སྐྱོར་གནང་ཡ་དང་ཨ་ནི་འདི་མ་ཡིན་པའི་ད་ང་ཚོ་ད་ལྟ་ལས་དོན་གཅིག་གཉིས་ཀྱི་སྒང་ལ་ཤུགས་རྒྱབ་བསྡད་ཡོད། འདི་ལ་ཡིན་པ་ཡིན་ནའི་ཁོ་རང་གིས་རྒྱབ་སྐྱོར་གནང་གི་ཡིན་གསུངས་དེ་འདྲའི་ཞལ་བཞེས་ཐོབ་སོང་། ལི་ཐུ་ཨེ་ནི་ཡའི་རྒྱལ་ཁབ་འདི་ནི་དེ་སྔ་ཨུ་རུ་སུའི་མངའ་འོག་ནས་1990ལོར་རང་བཙན་ཐོབ་པ་ཞིག་དང་། ཨུ་རུ་སུ་སྤྱི་མཐུན་རྒྱལ་ཁབ་ཀྱི་འོག་ལི་ཐུ་ཨེ་ནི་ཡ་མི་མང་ལ་ཆབ་སྲིད་ཀྱི་དྲག་གནོན་འོག་དཀའ་སྡུག་ཚབས་ཆེན་བཏང་མྱོང་ཡོད་པའི་ལོ་རྒྱུས་ཡོད་པ་རེད། ཁ་ན་ཌ་གྲོས་ཚོགས་ཀྱི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་འགྲོ་བ་མི་ཡི་ཐོབ་ཐང་ཚན་པའི་འཐུས་མི་ཁག་བརྒྱད་ལས་གྲུབ་པའི་སྐུ་ཚབ་དང་ལྷན། བོད་མིའི་སྐུ་ཚབ་འབུམ་རམས་པ་རྒྱལ་ལོ་ལགས་དང་། བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་བཅས་ཀྱིས་ཕྱི་ཟླ་2པའི་ཚེས་9ཉིན་ཁ་ན་ཌའི་རྒྱལ་ས་ཨོ་ཊ་ཝར་མཇལ་འཕྲད་ཞུས་ཏེ། བོད་ནང་དུ་བོད་ཕྲུག་སློབ་ཕྲུག་ས་ཡ་1ཙམ་གཏན་འཇགས་སློབ་གྲྭ་ཁག་ཏུ་ཞུགས་བཅུག་སྟེ། རྒྱ་ནག་གཞུང་གིས་བོད་མིའི་ངོ་བོ་རྩ་མེད་གཏོང་བཞིན་ཡོད་པའི་ཐད་བཀའ་བསྡུར་གནང་བ་དང་། འདིའི་སྐོར་ཁ་ན་ཌའི་གྲོས་ཚོགས་སུ་ཉན་ཞིབ་ཅིག་གནང་རྒྱུ་གནང་ཡོད་པ། བོད་དོན་ལས་འགུལ་བ་འཆི་མེད་ལྷ་མོ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དངོས་སུ་ཧི་རིང་ཀོ་མི་ཊི་ཧི་རིང་བྱེད་ཡ་གི་གོ་སྐབས་ཅིག་རག་གི་འདུག་ཨ་ནི་སོང་ཙང་ཕ་གི་ལ་ཡ་ང་ཚོའི་གི་རེ་བ་དམིགས་བསལ་དེ་ད་ཁ་ན་ཌ་གཞུང་ནས་རྒྱབ་སྐྱོར་རག་ཡ་དང་ཨ་ནི་ལུང་པ་ག་བ་ག་ས་ནས་རྒྱབ་སྐྱོར་རག་ཡ་དང་དམིགས་བསལ་མཉམ་འབྲེལ་རྒྱལ་ཚོགས་མདུན་ལ་ཡ་ད་བོད་ནང་ལ་ཡ་གནས་སྟངས་འདི་འདྲའི་ཛ་དྲག་ཅིག་ཆགས་བསྡད་ཡོད་རེད་ཟེར་ནི་སློབ་གྲྭ་གཏན་འཇགས་སློབ་གྲྭ་དེ་ཚོ་གང་གང་ཡང་མིན་ན་སྒོ་རྒྱག་དགོས་ཡོད། ཡང་མིན་ན་རྒྱ་སྐད་ཚབ་ལ་ཡ་བོད་སྐད་ལབ་ཡ་གི་འཆར་གཞི་བཏིང་ཡ་དང་རྒྱ་ནག་གཞུང་ལ་བཀར་ཡ་གི་ལས་འགུལ་སྤེལ་ཡ་གི་ཐབས་ཤེས་བྱས་བསྡད་ཡོད། དེ་བཞིན་སྤྱི་ཟླ་2པའི་ཚེས་7ཉིན་བོད་དོན་ལས་འགུལ་བསྟི་གནས་ཁང་གི་བཀྲས་མཐོང་ལྷ་སྒྲོན་ལགས་དང་། རྒྱལ་ལོ་ལགས། འཆི་མེད་ལྷ་མོ་ལགས་བཅས་ཀྱིས་ཁ་ན་ཌའི་གྲོས་ཚོགས་འཐུས་མི་ཨ་རིབ་ཝི་ར་ནི་ལགས་དང་། ཇེམ་སི་མེ་ལོ་ནི་ལགས་བཅས་ཀྱིས་གཙོས་པའི་འཐུས་མི་18ལྷག་ཙམ་ཞིག་གི་ལྷན་དུ་བོད་ནང་གི་གཏན་འཇགས་སློབ་གྲྭ་དང་འབྲེལ་བའི་སྐོར་སྙན་སེང་དང་གོ་བསྡུར་གནང་ཡོད་འདུག་དེ་བཞིན་ཡང་ཁ་ན་ཌའི་གྲོས་ཚོགས་ཀྱི་ཚོགས་ཁང་ཞིག་ཏུ་བོད་ཀྱི་ལོ་གསར་སྔ་སྣུར་གྱི་སྲུང་བརྩི་ཞུས་པའི་གནས་ཚུལ་ཡང་བྱུང་འདུག་རྒྱ་ནག་གཞུང་གིས་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་གཙོས་པའི་འགྲོ་བ་མི་ཡི་ཐོབ་ཐང་དང་འབྲེལ་བའི་ལས་ཁུངས་ཁག་ལ་རོགས་དངུལ་གྱི་བསླུ་བྲིད་བྱས་ཏེ། འགྲོ་བ་མི་ཡི་ཐོབ་ཐང་སྲུང་སྐྱོབ་ཀྱི་ལས་དོན་ཉམས་རྒུད་གཏོང་ཐབས་བྱེད་ཀྱི་ཡོད་པ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་གཞོན་པ་ཝེན་ཌི་ཤེར་མན་མཆོག་གིས་གསུངས་འདུག་འདི་ནི་ཕྱི་སྲིད་དྲུང་ཆེ་གཞོན་པ་མཆོག་གིས་ཨ་མི་རི་ཀའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གིས་གོ་སྒྲིག་གནང་བའི་ཨ་རི་དང་རྒྱ་ནག་གཉིས་ཀྱི་འཐབ་ཇུས་ཀྱི་འགྲན་བསྡུར་དུས་རབས་འདིར་ཨ་རིའི་སྲིད་ཇུས་ལ་ལྟ་ཞིབ་བྱེད་པའི་ཉན་ཞིབ་ཚོགས་འདུ་ཞིག་ཕྱི་ཟླ་2པའི་ཚེས་9ཉིན་འཚོགས་པའི་ཐོག་འགྲེལ་བརྗོད་གནང་བ་ཞིག་ཡིན་པ་རེད། ཉམས་ཞིབ་ཀྱི་ཚོགས་འདུ་དེའི་ཐོག་ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་བོབ་མེ་ནན་ཌེས་མཆོག་གིས། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་རྒྱ་ནག་གི་བྱེད་ཕྱོགས་འདིར་གདོང་ལེན་གནང་ཕྱོགས་སྐོར་བཀའ་འདྲི་གནང་བར། ཕྱི་སྲིད་དྲུང་ཆེ་གཞོན་པ་ཝེན་ཌི་ཤེར་མན་མཆོག་གིས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ཁག་གི་ནུས་པ་བསྐྱར་གསོ་བྱ་རྒྱུར། གོ་རིམ་ལྡན་པའི་ཐོག་ནས་ནུས་པ་བཏོན་ཐབས་གནང་རྒྱུ་ཡིན་པ་གསུངས་པ་དང་སྦྲགས། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ལས་ཁུངས་ནང་ཨ་མི་རི་ཀའི་སྐུ་ཚབ་མུ་མཐུད་གནས་རྒྱུ་ནི་ཤིན་ཏུ་གལ་ཆེན་པོ་ཡིན་པ་ལན་འདེབས་གནང་འདུག། སྐབས་དེར་ཁོང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་ཁག་གི་ནང་རྒྱ་ནག་གི་ཤུགས་རྐྱེན་ནུས་པ་ལྡན་པ་སྤེལ་བཞིན་ཡོད་པ་དཔེར་ན། རྒྱ་ནག་གཞུང་གི་འབྲིང་རིམ་ལས་བྱེད་ཀྱི་གོ་གནས་ཁག་ཏུ། རྒྱ་ནག་གཞུང་གི་ལས་བྱེད་འཇོག་ཐབས་བྱེད་ཀྱི་ཡོད་ཅིང་། མ་དངུལ་གྱི་ཐོག་ནས་བསླུ་བྲིད་ལས་སླ་པོ་གཏོང་ཐུབ་ཀྱི་ཡོད་པའི་ཁར། དེ་ཚོ་རིམ་བཞིན་གོ་གནས་འཕར་ཏེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཡན་ལག་ལས་ཁུངས་གནད་འགག་ཅན་གྱི་ནང་དུ་བསྐོ་གཞག་བྱེད་པའི་གནས་སྟངས་སུ་གྱུར་ཡོད་པ་ཐུགས་འཚབ་དང་འབྲེལ་ནས་ལན་འདེབས་གནང་འདུག། ཕྱི་ལོ་2022ཕྱི་ཟླ་12ནང་བལ་ཡུལ་ནང་དུ་དམར་ཤོག་མའོའི་ཚོགས་པའི་འགོ་ཁྲིད་པུཤ་པ་ཀ་མལ་དཱ་ཧལ་ལམ་པྲ་ཅན་ཌ་སྲིད་བློན་དུ་བསྐོ་གཞག་བྱུང་བའི་རྗེས། ཨ་རིའི་གཞུང་གི་གནད་ཡོད་དཔོན་རིགས་རིམ་པས་གཏོང་གནང་གིས། བལ་ཡུལ་རྒྱལ་ཁབ་དང་འབྲེལ་ལམ་བཟང་དུ་གཏོང་ཐབས་བྱེད་བཞིན་ཡོད་འདུག། དཔེར་ན། ཨ་མི་རི་ཀའི་གཞུང་གི་USAIDའམ་ཨ་རིའི་རྒྱལ་སྤྱིའི་འཕེལ་རྒྱས་རོགས་རམ་སྡེ་ཚན་གྱི་འཛིན་སྐྱོང་འགན་འཛིན་སི་མན་ཐ་པ་ཝར་ལགས་ཕྱི་ཟླ་2པའི་ཚེས་7དང་8སོ་སོར་བལ་ཡུལ་ནང་དུ་འཚམས་གཟིགས་གནང་ཡོད་ཅིང་། ཨ་རིའི་ཕྱི་སྲིད་ལས་ཁུངས་ཀྱི་མཐོ་གྲས་དཔོན་རིགས་དབུས་ཨེ་ཤེ་ཡ་གནད་དོན་ཚན་པའི་དྲུང་ཆེའི་ལས་རོགས་གཞོན་པ་ཨ་ཧྥི་རིན་ཨག་ཏར་ལགས་ཕྱི་ཟླ་2པའི་ཚེས་14ཡས་མས་སུ་བལ་ཡུལ་ནང་དུ་ཕེབས་གཏན་འཁེལ་ཡོད་པ་རེད། བལ་ཡུལ་ནང་དུ་མའོ་ཆབ་སྲིད་ཚོགས་པས་སྲིད་གཞུང་འཛིན་པའི་འོག་བོད་མི་སྐྱབས་བཅོལ་བའི་གནས་བབ་ཐད་ལ་ཤུགས་རྐྱེན་ངན་པ་ཐེབས་སྲིད་ཀྱི་རེད་དམ་ཞེས་པ་འདི་དོགས་སློང་གི་དྲི་བ་ཞིག་ཏུ་གྱུར་ཡོད་པ་རེད། བསྟན་འཛིན་བདེ་སྐྱིད་ལགས་ཀྱིས་དཔྱད་གཞིའི་གནས་ཚུལ་ཞིག་སྙན་སྒྲོན་གནང་གི་རེད། བལ་ཡུལ་ནང་ལོགས་ཀྱི་ཆབ་སྲིད་ཀྱི་ཁོར་ཡུག་རེད། ད་ག་ནང་བཞིན་འདས་པའི་ལོ་བཅུ་ཕྲག་གཅིག་དང་ཕྱེད་ཀ་ལྷག་ནང་ལོགས་ལ་བལ་ཡུལ་ནང་བཞུགས་པའི་གི་ད་སྐྱབས་བཅོལ་བོད་མི་ཚོའི་གི་གནས་སྟངས་ལ་འགྱུར་བ་ཧ་ལས་པའི་གི་ཤུགས་ཆེན་པོ་ཅིག་ཕྱིན་པའི་གི་གནས་ཚུལ་མང་པོ་ཅིག་ད་གསན་མཁན་རྣམ་པ་ཚོས་མཁྱེན་བསྡད་ཀྱི་ཡོད་རེད། དེ་ཡང་ད་ཕྱི་ལོ་2022ཕྱི་ཟླ་12ནང་ལོགས་ལ། བལ་ཡུལ་ནང་ལོགས་ད་སྲིད་བློན་གྱི་འོས་བསྡུ་དང་འབྲེལ་བྱས་གྲུབ་འབྲས་ཐོན་པའི་ནང་། ཨ་ནི་ད་མའོའི་གི་ལྟ་གྲུབ་འཛིན་མཁན་དམར་ཤོག་ཚོགས་པའི་གི་ད་སྤྱི་ཁྱབ་སྐུ་ཞབས་པྲ་ཅན་ཌ་བྱས། ཡོངས་གྲགས་ཁོ་རང་པྲ་ཅན་ཌ་དེ་འདྲ་ཞུས་དེ་སྐོར་དེ་ཁོ་རང་གི་ད་མཚན་འདི་པུཤ་པ་ཀ་མལ་དཱ་ཧལ། ད་ད་ལྟ་རང་ལོ་68ཡིན་པ་ཁོ་རང་བལ་ཡུལ་གྱི་སྲིད་བློན་ཆགས་ཡོད་རེད་དེ། གང་ལྟར་སྲིད་བློན་ཆགས་ཡ་འདི་ཡ་ད་གནས་སྟངས་ཁོར་ཡུག་ཅིག་བརྟན་པོ་མ་ཡིན་པའི་གི་ཅིག་འོག་ལ་ཡོད་པ་ཚང་མས་ད་ཞུས་བསྡད་ཀྱི་འདུག། ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་སྤྱི་ཡོངས་ནས་ཅིག་བལ་ཡུལ་གྱི་ཆབ་སྲིད་ཀྱི་ཁོར་ཡུག་འདི་ད་ལྟ་གནས་སྟངས་ག་འདྲ་ཅིག་ཡོད་མེད་དང་། འདི་ཁོར་ཡུག་འདི་ལ་ཡར་རྒྱས་ཀྱི་རྣམ་པ་ཅིག་མཐོང་དང་མ་མཐོང་། ཨ་ནི་དེ་བཞིན་ད་བལ་ཡུལ་ནང་ལོགས་བཞུགས་པའི་གི་བོད་མིའི་གི་ད་ལྷག་པར་དུ་སྐྱབས་བཅོལ་གྱི་བོད་མི་ཚོའི་གི་གནས་སྟངས་ལ་འགྱུར་བ་ཅིག་ད་འགྲོ་ཐུབ་ཀྱི་རེད་མ་རེད་ཐོག་ལ་བཀའ་མོལ་ཞུ་ཡ་ཡིན། ད་རིང་གི་ལེ་ཚན་འདིའི་ནང་ལོགས་ལ་ཆེད་མངགས་བལ་ཡུལ་ནང་བཅའ་བཞུགས་བཟང་པོ་ལགས་གདན་འདྲེན་ཞུས་ཡོད། བལ་ཡུལ་གྱི་ཆབ་སྲིད་ཁོར་ཡུག་འདི་ག་འདྲ་རེད། ཨ་ནི་པུཤ་པ་ཀ་མལ་དཱ་ཧལ་ད་ལྟ་སྲིད་བློན་ག་འདྲས་ཆགས་པ་རེད། ད་ལྟ་ད་པུཤ་པ་ཀ་མལ་དཱ་ཧལ་སྲིད་བློན་ཆགས་ཡ་དེ་སྔོན་མ་ནས་ད་ལྟ་བར་དུ་2009ལོ་དེ་ནས་ཕལ་ཆེར་འགོ་ཚུགས་ཡིན་ཟེར་ཡོད། ཀོང་རེས་ཀྱི་གཞུང་པུ་ར་ཡོད་དུས་ག་ལ། ཨ་ནི་ཁོང་ཚོས་ཀྱི་དེའི་བར་དུ་དེ་ཁོང་ཚོས་ཁོ་རང་ཚོ་མ་འཆམ་པ་བྱས་ནས་ཨ་ནི་རི་ཨི་ལེག་ཤན་ཅིག་བྱས་པ་རེད། འདི་རི་ཨི་ལེག་ཤན་དེ་བྱས་ཚར་དུས་ག་ལ། ཨ་ནི་དེའི་བར་དུ་ནི་ད་ལྟ་བར་དུ་ཡོང་དུས་ག་ལ་ཧང་པར་ལ་མེན་རྐྱང་རྐྱང་རེད། ལགས། ཨ་ནི་ད་ལྟ་བཟང་པོ་ལགས་ཀྱིས་དེ་སྔ་རྒྱལ་པོའི་གི་དུས་ཚོད་སྐབས་སུ་ཨ་ནི་རེཌ་ཀྲོས་ལ་ཚོགས་པའི་གི་བལ་ཡུལ་ནང་ལོགས་ལ་བོད་མི་ཚོས་ཀྱི་དཀའ་སྡུག་ཁག་ཅིག་ཞུ་ས་ཡོད་རེད་གསུང་གི་འདུག། ད་ད་ལྟའི་ཆ་ལ་ཞུ་ས་རྩ་བ་ནས་མེད་པ་ཡིན་ན་གི་ང་ཚོ་ད་བལ་ཡུལ་ནང་ལོགས་ལ་སྐུ་ཚབ་དོན་གཅོད་ལས་ཁུངས་གཅིག་ཡོད་རེད། ཨ་ནི་སྐུ་ཚབ་དོན་གཅོད་ལས་ཁུངས་དང་ཡང་བལ་ཡུལ་གཞུང་བར་དུ་གི་འབྲེལ་བ་དེ་ག་འདྲ་ཡོད་ན། ཅིག་དཀའ་སྡུག་དེ་ཚོ་ཞུ་ས་རྩ་བ་ནས་མེད་པ་རེད་པས། ཞུ་ས་རྩ་བ་མེད་པ་ད་མ་རེད་པ། ད་ཡིན་ན་ད་ཁོ་རང་ཚོ་གཞུང་གི་ཇུས་གཏོགས་བྱེད་ཀྱི་ཡོད་མ་རེད་ལབ་ཡོད་ཀྱི་རེད། ག་རེ་ཟེར་ན་ད་ལྟ་དེ་ཌིས་ཊིག་ཌིས་ཊིག་ལ་སོ་སོ་གི་དེ་ཡོད་རེད། གང་ཡོད་རེད། ཨ་འདི་གཞུང་གཞུང་ཡོད་རེད། གཞུང་ཁོ་རང་ཚོ་གི་ལས་ཁུངས་ཡོད་རེད་པ། ལས་ཁུངས་དེ་ཚོ་དེ་ཞུ་གཏུག་རྒྱབ་ས་ཡོད་རེད། ཞུ་གཏུག་རྒྱབ་དུས་ག་ལ་ཁོ་ཚོ་ཞེ་དྲག་ཇུས་གཏོགས་མ་བྱེད་དེ་ནི་ད་ག་ཚོད་གཡུག་བཞག་རེད། བྱེད་ཆོག་གི་མ་རེད་ཟེར་ཅིག་ཅིག་བྱེད་བྱེད་ཆོག་གི་རེད་ལབ་གི་མ་རེད། བྱེད་ཆོག་གི་མ་རེད་ལབ་གི་མ་རེད། ད་ག་ཚོད་ལྷག་བསྡད་པ་ནང་བཞིན་ཅིག་རེད་པ། ལགས་འོང་། ད་ཨ་མི་རི་ཀ་ལྟ་བུ་ཡིན་ན་འཛམ་གླིང་ནང་ལོགས་ལ་ཅིག་སྟོབས་ཆེན་གྱི་རྒྱལ་ཁབ་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་དམངས་གཙོའི་རྒྱལ་ཁབ་ཡིན་དུས་བོད་པའི་གི་གནད་དོན་ཐོག་ལ་ད་ལྟ་བར་དུ་ཧ་ལས་པའི་གི་རྒྱབ་སྐྱོར་དཔལ་འབྱོར་དང་ད་ཆབ་སྲིད་ཚང་མའི་ཐོག་ནས་ཤུགས་ཆེན་པོ་གནང་ཡོད་རེད། ན་ནིང་ལོ་ཡིན་ན་ལྕམ་བོད་དོན་དམིགས་བསལ་འབྲེལ་མཐུད་པ་ཨ་མི་རི་ཀའི་གི་ཕྱི་སྲིད་ལས་ཁུངས་ནས་ཨ་ཛི་ར་ཛི་ཡ་མཆོག་དེ་འདྲས་བལ་ཡུལ་ནང་སླེབས་བྱས་བོད་མི་གཞིས་ཆགས་ཁག་གི་བོད་མི་རྣམས་དང་ཐུག་འཕྲད་བྱས་ཡོད་རེད། ད་ད་ལྟ་སྐུ་ཞབས་པྲ་ཅན་ཌ་དེ་འདྲས་བལ་ཡུལ་གྱི་སྲིད་བློན་ཆགས་ཡོད་དུས། སླར་ཡང་ད་ཡང་ལྕམ་ཨ་ཛི་ར་ཛི་ཡ་ཨ་མི་རི་ཀའི་གི་སྐུ་ཚབ་ཅིག་དེ་འདྲས་མར་བལ་ཡུལ་ནང་ལ་སླེབས་ཡས་དེ་སླེབས་པ་དང་ད་ག་ནང་བཞིན་བོད་པའི་གི་མི་བོད་མི་ཚོ་དང་ཐུག་ཡས་དེ་དེ་སྔ་ནང་བཞིན་ལས་སླ་པོ་ཅིག་ཡོང་ཐུབ་ཀྱི་རེད་ པས། དེ་ལྟར་ལས་སླ་པོ་ཡོང་གི་རེད་དྲན་གྱི་འདུག། ཁོང་ཚོ་ག་འདྲས་ཅིག་བཏང་དགོས་རེད། ཌི་པི་ལོ་མེ་ཊིག་ཨིམ་མུ་ནི་ཊི་དེ་ཁོང་ཚོ་ཨེག་སེབ་བྱེད་ཀྱི་རེད་བ། ག་རེ་ཟེར་ན་པ་ཀི་སི་ཐན་དང་སྔོན་མ་ཨ་རི་ལ་ཡོང་དུས་འདི་མེད་ད་ཁོ་ཟིན་འདུག་གི་ཡོད་ར། ཌི་པི་ལོ་མེ་ཊིག་ཨིམ་མུ་ནི་ཊི་གཞུང་ཚབ་ཀྱི་ཌི་པི་ལོ་མེ་ཊིག་ཨིམ་མུ་ནི་ཊི་སྤྲད་ནས་ད་ཁོ་ཨ་རི་ལ་ཡོང་ར། ཀྱི་དུས་སྐབས་དེ་ཚོའི་སྐོར་དུ་ཨ་རི་ལ་བཀག་ཐུབ་ཀྱི་མ་རེད་དྲན་འདུག་ཧི་མ་ལ་ཡའི་དཔེ་མཛོད་ཁང་དུ་བོད་ཀྱི་ལོ་གསར་དང་འབྲེལ་བའི་མཆོད་གཤོམ་འགྲེམས་སྟོན་དང་། དག་སྣང་ཐེབས་རྩ་ཁང་གིས་འདས་པའི་ལོར་ལོ་གསར་གྱི་འདུན་པ་ཞེས་པའི་བོད་ཀྱི་ལོ་གསར་དང་འབྲེལ་བའི་རིག་གཞུང་འགྲེམས་སྟོན་དང་ཚོགས་འདུ་ཞིག་གོ་སྒྲིག་ཞུས་ཡོད་པ་བཞིན། ད་ལོ་ཡང་ཨ་མི་རི་ཀའི་ནང་བོད་མི་ཕོན་ཆེན་གནས་ཡུལ་ནིའུ་ཡོག་གྲོང་ཁྱེར་ནང་དུ་བོད་ཀྱི་ལོ་གསར་དང་སྟབས་བསྟུན་ནས་གཞོན་སྐྱེས་ཚོར་བོད་ཀྱི་ལོ་གསར་གྱི་རྣམ་པ་ཞིག་བསྐྲུན་ཐབས་གནང་ཡོད་པ་རེད། ནིའུ་ཡོག་ནས་ཇོ་ལེབ་ཆོས་འཕེལ་ལགས་ཀྱིས་གནས་ཚུལ་བཏང་འབྱོར་བྱུང་བ་དེ་གཟིགས་རོགས་གནང་། བོད་ཀྱི་ལོ་གསར་འཆར་ལ་ཉེ་བ་དང་སྟབས་བསྟུན་ནས། ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་དུ་ཡོད་པའི་དག་སྣང་ཐེབས་རྩས་གོ་སྒྲིག་བྱས་ཏེ། ཧི་མ་ལ་ཡའི་དཔེ་མཛོད་ཁང་དུ་ལོ་གསར་གྱི་འདུན་མ་ཞེས། བོད་ཀྱི་ལོ་གསར་དང་སྟབས་བསྟུན་ནས་བོད་ནང་ནས་ཐོན་པའི་ཅ་དངོས་སྣ་ཚོགས་ཤིག་ཚོང་འགྲེམས་བྱེད་བཞིན་པ་རེད། འདིའི་སྐོར་ལ་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་གི་འགན་འཛིན་གཞོན་པ། ཀུན་དགའ་དབང་འདུས་ལགས་ཀྱིས་ངོ་སྤྲོད་གནང་དོན་ལ། ང་ཚོས་དེ་འདྲ་ཟླ་ཉིན་ལོ་གསར་གྱི་འདུན་པ་ཟེར་ཡ་ཅིག་དག་སྣང་ཐེབས་རྩའི་གི་ངོས་ནས་རེད། དག་སྣང་ཚོང་ཁང་གི་ངོས་ནས་འདུག་ད་རིག་གཞུང་དང་ཚོང་འདུས་གཅིག་ལྕོགས་ཀྱི་འདུག་ཟེར་ནས་ང་ཚོས་ཚོང་འདུས་ཤིག་འདུག་ཟེར་ནས་ཚུགས་པ་རེད། འདིའི་ད་དམིགས་ཡུལ་རུ་གཙོ་བོ་དེ་ང་ཚོའི་འདི་རེད། འདི་ལ་ཡ་ཚོང་རྒྱག་ཡ་གི་དམིགས་ཡུལ་གཅིག་པོ་ཙམ་མ་ཡིན་པ། འདི་ལ་ཡ་གཅིག་རིག་གཞུང་གི་ཐོག་ནས་ང་ཚོའི་དེ་འདྲ་འདི་ཡོད་པའི་ཅ་ལག་འདི་གའི་ཆ་ཚང་ཅིག་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་དང་འབྲེལ་བ་ཡོད་པའི་ཅ་ལག་རྐྱང་རྐྱང་ཞིག་འདུག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་དུས་ཙམ་པ་དེ་ནི་ང་ཚོ་བོད་ཀྱི་ལོ་གསར་སླེབས་ལ་ཉེ་བའི་ཁ་ཐུག་ལ་ཡ་ཕྱོགས་གཅིག་ནས་རིག་གཞུང་གི་ཐོག་ལ་ཡ་འགྲེམས་སྟོན་གྱི་རྣམ་པ་ཡོད་བསྡད་པ་དང་། ཕྱོགས་གཞན་ཞིག་ནས་ཨ་ནི་འདི་འདྲས་ཅིག་ཡང་ང་ཚོ་ཚོང་ཁྲ་ལ་ཆེན་པོ་ཞིག་འདུག་ཟེར་ནས་ཕོག་པ་ཡིན་ན། ཨ་ནི་ང་ཚོའི་དེ་འདྲ་འདི་ལ་ཡ་དག་སྣང་ཐེབས་རྩའི་གི་སྦྱིན་བདག་ཡིན་པའི་ཐོག་ནས་ད་ཧི་མ་ལ་ཡའི་རིག་གཞུང་ལྟེ་གནས་ཁང་ལ་རིག་གཞུང་གི་བྱེད་སྒོ་མང་པོ་ཞིག་སྤེལ་བསྡད་ཀྱི་ཡོད་རེད། ང་ཚོ་དཔེ་མཛོད་ཁང་ལ་ཡ་ནམ་ཞག་རྒྱུན་ལྡན་ནས་འདུག་བྱས་ནས་ད་སྒོ་ཕྱེ་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གངས་ལ་རེད། ད་ག་ནང་བཞིན་འདི་ལ་ང་ཚོ་ཆོས་ཀྱི་འཛིན་གྲྭ་རེད། ད་ག་ནང་བཞིན་ཅིག་སློབ་ཕྲུག་གི་ཅིག་དག་སྣང་སློབ་གྲྭའི་གི་ཐོག་ནས་སློབ་ཕྲུག་གི་ཤེས་ཡོན་ལ་སོགས་པ་ད་དེ་འདྲའི་གི་ལས་རིམ་མང་པོ་ཞེ་པོ་ཅིག་སྤེལ་བསྡད་ཀྱི་ཡོད་རེད། བྱས་ཙང་ད་ད་ལན་ང་ཚོ་ལོ་གསར་སྐབས་མཚམས་དེ་སླེབས་ཡོང་དུས་དེ་ནས་ཡང་ཅིག་ག་རེ་ཟེར་དགོས་རེད། དེ་འདྲའི་གི་ཚོགས་འདུ་ཅིག་འདུག་གོ་སྒྲིག་ཞུས་བྱས་དེའི་ཅ་དངོས་ཅིག་ཁྲ་ལ་ཕྲན་བུའི་ཁེ་ཕན་བྱུང་བ་དེ་ནམ་ཞག་རྒྱུན་ལྡན་གྱི་དེ་གི་ཁང་གླ་ལ་ད་འགྲོ་སོང་བཏང་ཡ་རེད། ད་ག་ནང་བཞིན་དེ་ལ་ཡ་ཨ་ནི་ཅིག་བླ་མ་སྐྱེས་ཆེན་དམ་པ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། མཁས་དབང་དེ་འདྲ་ཕེབས་པའི་ཁ་ཐུག་ལ་ཡ་ང་ཚོའི་མི་མང་ལ་ཡ་རིན་མེད་ཀྱི་ད་ཅིག་ག་རེ་ཟེར་དགོས་རེད། ཅིག་ག་རེ་ཟེར་དགོས་རེད། གསུང་ཆོས་བཀའ་ཆོས་ད་ག་ནང་བཞིན་མཁས་དབང་ཚོ་གི་གཏམ་བཤད་ལ་སོགས་པ་གོ་སྒྲིག་དེ་འདྲ་ཞུ་ཡ་རེད། དེ་འདྲས་ཀྱི་མང་པོ་ཅིག་འགྲོ་སོང་ལ་ཡ་ཕན་གྱི་ཡོད་རེད། བྱས་ཙང་དེ་འདྲས་བྱས་བྱས་ད་ང་ཚོ་གཅིག་པུ་ཉེས་སྤྱོད་འདྲ་བོ་ཅིག་གི་བསམ་བློ་བཏང་བྱས་ཨ་ནི་ལོ་གསར་ག་རེ་ཟེར་དགོས་རེད། སྲུང་བརྩི་ཞུ་ཡ་དང་རིག་གཞུང་གི་དེ་བྱེད་ཡ་རེད། ད་ག་ནང་བཞིན་དཔལ་འབྱོར་གྱི་འདུ་འགོད་ཁྲ་ལ་ཕྲན་བུ་ཅིག་ཡོང་ཡ་གི་དམིགས་ཡུལ་གཙོ་བོ་འདྲ་བོ་དེ་དེ་རེད། དག་སྣང་ཐེབས་རྩ་ཁང་གིས་འདས་པའི་ལོར། ལོ་གསར་གྱི་འདུན་མ་ཞེས་བོད་ཀྱི་ལོ་གསར་དང་འབྲེལ་བའི་སྒོ་ནས་རིག་གཞུང་འགྲེམས་སྟོན་དང་། ཚོང་འདུས་ཤིག་གོ་སྒྲིག་བྱས་ཡོད་པ་བཞིན། ད་ལོ་ཡང་བོད་ཀྱི་ལོ་གསར་དང་སྟབས་བསྟུན་ནས་གཞོན་སྐྱེས་ཚོ་ལ་བོད་ཀྱི་ལོ་གསར་གྱི་རྣམ་པ་ངོ་སྤྲོད་ཡོང་ཐབས་གནང་ཡོད་པའི་སྐོར་གྱི་འགྲེལ་བརྗོད་གནང་སོང་། ཅ་ལག་ད་བོད་ཁོ་རང་གི་ཐོན་རྫས་ད་དཔེར་ན་ཆ་བཞག་ན་ང་ཚོ་ཕྱུ་ར་གི་རིགས་རེད། ད་ག་ནང་བཞིན་བསང་གི་རིགས་རེད། དགའ་ལྡན་ཁང་པ་ལ་སོགས་པ་རེད། ད་ག་ནང་བཞིན་གྲོ་མ་རེད། ད་ག་ནང་བཞིན་ང་ཚོ་གཅིག་གི་ལྷོ་ཁའི་གི་དེ་འདྲ་སྣམ་བུ་གི་རིགས། སྣམ་བུ་གི་ཕྱུ་པ་དང་སྣམ་བུ་གི་སྟོད་ཐུང་རེད། ད་ག་ནང་བཞིན་ཟོམ་པ་ལ་སོགས་པ་ད་བོད་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཨ་ནི་གཅིག་ག་རེ་ཟེར་དགོས་རེད། ཡོད་བསྡད་པའི་གི་ཅ་དངོས་མང་པོ་ཞེ་པོ་ཅིག་ང་ཚོ་བོད་ནས་འདུག་ཟེར་ནས་ལེན་གྱི་ཡོད་རེད། ཨ་ནི་གཅིག་དམིགས་བསལ་གྱི་བཟའ་ཆས་ཀྱི་རིགས་དང་ཕྱུ་ར་དང་ཨ་ནི་གྲོ་མ་དང་ཨ་ནི་གཅིག་དེའི་རིགས་ཚོ་ད་བོད་རང་ནས་ལེན་པ་ཡིན་ན་ང་རང་ཚོ་འདི་ལ་འཛད་སྤྱོད་པ་ཚོས་དགའ་པོ་ཞེ་པོ་ཅིག་བྱས་བསྡད་ཡ་དང་། ཁོ་རང་ཚོ་རིགས་གཅིག་ཨ་ཙི་དེ་བོད་ནས་སླེབས་རེད་པ་ཟེར་ལབ་བྱས་གཅིག་དངོས་གནས་གཅིག་ག་རེ་ཟེར་དགོས་རེད། སེམས་གཏིང་ལ་ཡ་དགའ་ཚོར་དང་སྤྲོ་སྣང་། ད་ག་ནང་བཞིན་གཅིག་རིགས་གཅིག་གི་ནི་ཨོ་བྱིན་རླབས་ཡོད་རེད་ཟེར་ཡ་དེ་འདྲས་ཡིན་ནའི་འདུག་བཤད་བྱས་གང་ལྟར་འདུག་བྱས་བསྡད་ཀྱི་འདུག་ཨ་མི་རི་ཀའི་ནིའུ་ཡོག་གྲོང་ཁྱེར་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཇོ་ལེབ་ཆོས་འཕེལ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་མཇུག་བསྡོམས་མ་ཞུས་གོང་བོད་ཀྱི་ཟློས་གར་སྒྱུ་རྩལ་བ་རྣམས་ཀྱིས་བླངས་པའི་གླུ་གཞས། འཕན་པོའི་ཨར་གཞས་གནས་ཚང་བསམ་ཡས་གཞུང་ལ་ཞེས་པ་དེ་རྒྱང་སྲིང་ཞུ་གི་ཡིན། མ་བརྗེད་པ་བདེ་པོ་ཞུ། བཀྲ་ཤིས་བདེ་ལེགས།